ཡ་དེ་ནས་ལ་དྭགས་ཚོགས་པ་སོ་སོ་ན་བཞུགས་པའི་ཆོས་ལ་དོན་གཉེར་ཅན་གྱི་ཆོས་གྲོགས་སྐྱ་སེར་ཕོ་མོ་ཡོངས་ལ། དེ་ནས་སྔ་ཏོ་འཇུ་ལེ་ཞུ་ཡིན། དེ་ནས་དེ་རིང་ང་དང་སྤྱོད་འཇུག་ལེའུ་བཞི་པའི་མཚམས་དེ། ད་ཡི་ག་སླེབས་ཏེ་ཡིན་ནོག་གི་ཟུག་གསུངས་ཏེ་འདུག་བ། དེ་བཞིན་གཤེགས་པ་འབྱུང་བ་དང་། དེ་དང་མི་ལུས་ཐོབ་པ་དང་། བཀོས་སྐོམ་རུང་བ་དེ་ལྟ་བུ། དཀོན་རྣམས་ནམ་ཞིག་ཐོབ་པར་འགྱུར་གསུངས་འདུག་བ། ད་དེ་བོ་ཅི་གསུངས་ཏེ་ཡིན་ནོག་ཞུ་ན། དེ་ནས་འཇིག་རྟེན་འདིར་ཟེར། འཇིག་རྟེན་གྱི་ཁམས་འདིར་དེ་བཞིན་གཤེགས་པ་འབྱུང་བ་དེ་ནི་དཀོན་པོ་ཡིན་ནོ་ཟེར་རེ་ནོ། དེ་ནས་ཡང་ན་སངས་རྒྱས་འབྱུང་བ་དཀོན་པོ་ཡིན་ནོ་ཟེར་རེ་ནོ་ཡ། དེ་བཞིན་གཤེགས་པ་འབྱུང་བ་དང་། དེ་དང་མི་ལུས་ཐོབ་པ་དང་། སངས་རྒྱས་འབྱུང་བ་དང་མ་དཀོན་པོ་ཡིན་ནོ། དེ་ནས་ང་དང་འདི་དེ་ནས་དད་པ་དང་ལྡན་པའི་སངས་རྒྱས་ལ་དད་པ་དང་ལྡན་པའི་མིའི་ལུས་རྟེན་ཐོབ་པ་དེའང་དེ་ནས་དཀོན་པོ་ཡིན་ནོ་ཟེར་ནོ། ལས་སླ་མོ་ཞིག་ལ་ཐོབ་ཀྱི་མེད་དེ་ནོ་ཟེར་ནོ་ཡ། དེ་དང་མི་ལུས་ཐོབ་པ་དང་། བཀོས་སྐོམ་རུང་བ་དེ་ལྟ་བུ། དཀོན་རྣམས་ནམ་ཞིག་ཐོབ་པར། བཀོས་སྐོམ་རུང་བ་ཟེར་ན་གལ་ཏེ་མི་ལ་སྐྱེས་ན་ཡང་། དེ་ནས་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་དེ་ནས་མིའི་ལུས་རྟེན་བཟང་པོ་ཟེར་ནོག་པ། དེ་ནས་ཆོས་སྤྱོད་ཅེས་དལ་བུ་ཡོད་འདི་མཁན། ཆོས་སྤྱོད་ཅེས་དེ་ནས་ཁོམ་པ་ལོང་དུས་ཚོད་ཡོད་འདི་མཁན། འོ་དེ་ཟུག་ཞིག་ལ་ཟེར་ནོ་ཡ། བཀོས་སྐོམ་རུང་བ་དེ་ལྟ་བུ་དཀོན་རྣམས། མི་ལ་སྐྱེ་ཅེས་ཁོ་རང་པའང་ཁག་པོ་ཡིན་ནོ། གལ་ཏེ་མི་ལ་སྐྱེས་ན་ཡང་དེ་ནས་དལ་བརྒྱད་འབྱོར་བཅུ་ཚང་བའི་རྟེན་བཟང་རྣམ་པར་དག་པ། དེ་ནས་དགེ་བ་ལ་སྐོམ་དུ་རུང་བ་དེ་ལྟ་བུའི་མི་ལུས་ཐོབ་ཡ་དེ། དེ་ནི་ཤིན་ཏུ་དཀོན་པོ་ཡིན་ནོ་ཟེར་ཞུས་ཏེ་ནོ། དེའི་ནང་ནས་དེ་ནས་ལྷག་པར་དུ་ཡང་དེ་ནས་ད་ས་ང་དང་ཅི་བཤད་དེ་ནོག་ཟེར་ན། དེ་ནས་སྤྱོད་འཇུག་གི་ནང་ཁུལ་དེ་ནས་དོན་དག་པོ་ཞུས་ནོག་པ་ཧ་ལས། སྤྱོད་འཇུག་ནང་ཁུལ་གཞུང་གི་དོན་དག་པོ་དེ་ནས་བྱང་ཆུབ་སེམས་དཔའ་ལ་གཉིས་ཡོད་ད། བྱང་ཆུབ་སྨོན་པའི་སེམས་དང་བྱང་ཆུབ་འཇུག་པའི་སེམས་གཉིས། དེ་དག་ལ་གསུངས་ཏེ་ནོག་པ། འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་བྱེད་པ་ལྟར། དེ་བཞིན་མཁས་པས་འདི་གཉིས་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ། འོ་དེ་ཅི་མོལ་འདུག་ག་ཟེར་ན། རྟགས་ལ་དེ་ནས་ང་དང་འཇིག་རྟེན་ན་ཕྱོགས་གཅིག་ལ་འགྲོ་ན་འགྲོ་བར་འདོད་པའི་བསམ་པ་ཞིག་ཡོད་དགོས་ཏེ་ནོག་ཟེར་ནོ། འགྲོ་བར་འདོད་པའི་བསམ་པ་ཡོད་པ་ཙམ་གྱིས་འགྲིག་གི་མ་ནོ། དེ་ནས་ལམ་ལ་དངོས་སུ་འཇུག་དེ་ནས་བྱ་བ་བྱས་དང་བྱེད་བཞིན་འགྲོ་ཐུབ་པ་ཞིག་དགོས་ཏེ་ནོ་ཟེར་ནོ། འོ་དེ་ཉིད་ཅིའི་དཔེ་ཡིན་ནོ་ཟེར་ན། དེ་ནས་འགྲོ་བར་འདོད་དང་། སྨོན་པ་སེམས་བསྐྱེད་ཀྱི་དཔེ་བོར་ཏེ་ནོག་པ། དེ་ནས་སངས་རྒྱས་ཀྱི་གོ་འཕང་ཟེར། འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་བདེ་བླ་ན་མེད་པ་སྒྲུབ་ཐུབ་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ན་སྙམ་པའི་སེམས་ནང་ལ་སྨོན་པ། སྨོན་ལམ་ཤུགས་ཆེན་པོ་རྒྱབ་ཅེས་ལ་སྨོན་པ་སེམས་བསྐྱེད་ཞུས་ནོག་པ། འོ་དེ་འགྲོ་བར་འདོད་དང་། ཡང་ན་སངས་རྒྱས་ཀྱི་གོ་འཕང་ལ་འགྲོ་བར་འདོད་པ་ཟེར་ན་འགྲིག་གི་ནོ། འགྲོ་བར་འདོད་དང་། འགྲོ་བ་ཡི་ཟེར། ད་ལྟ་ཅི་ཞུ་མཁན་ཙོགས་སེ་དེ་ནས་འགྲོ་བར་འདོད་པའི་བསམ་བློ་ཡོད་ན་ལས་ཀ་སྒྲུབ་ཀྱི་མ་ནོ། ད་རུང་སོང་སྟེ་གོམ་པ་བརྒྱབ་སྟེ་སོང་སྟེ་ཨ་ཁ་ལས་ཀ་ཚང་མ་བཅོ་དགོས་པ། ང་དང་ལས་ཅི་དང་ཅི་ཞིག་ཡོད་ན། འོ་དེ་ན་ཙོགས་དཔེར་ན་ཧ་ཊི་བཏང་མཁན་ཅིག་ན་སྔ་ཏོག་ལངས་ཏེ་ཆ་ཅེས་བསམ་བློ་ཡོད་ག་བསམ་བློ་ཡོད་པའི་ས་ན་ཨ་རོ་སོང་ཧ་ཊི་སྒོ་ཚང་མ་ཕྱེ་སྟེ་ཅ་ལག་ཚང་མ་ཁྲིག་ཁྲིག་བཙོང་རྒྱུ་དང་དེ་ཚང་མ་བཅོས་སོང་ན་ཁོས་དེ་བྱ་བ་གྲུབ་སྟེ་ནོག་པ། འོ་དེ་ན་ཙོགས་སེ་དེ་ནས་འགྲོ་བར་འདོད་དང་ཟེར། སྨོན་པ་སེམས་བསྐྱེད་པ་ཙམ་གྱིས་ཕན་ན་མ་ནོ། སྨོན་པ་སེམས་བསྐྱེད་དེ་ནས་འཇུག་པ་སེམས་བསྐྱེད་བསྐྱེད་དེ། དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་ལ་ཚུལ་བཞིན་སློབ་ནས་དེ་ནས་ས་དང་ལམ་གྱི་གོ་འཕང་ཚང་མ་ཐོབ་དགོས་ཏེ་ནོ་ཟེར་ནོག་པ་ཡ། འོ་དེ་ཟུག་སངས་རྒྱས་ས་ལ་ཆ་དགོས་ཏེ་ནོ། སོང་པ་སང་ན་དེ་ཟུག་དེ་ནས་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་རྒྱུད་ལ་སྐྱེད་དུ་རུང་བའི་ལུས་རྟེན་བཟང་པོ་ཐོབ་ཅེས་དེ་སང་དཀོན་པོ་ཡིན་ནོ་ཞུས་ཏེ་འདུག་པ། དཀོན་ན་ནམ་ཞིག་ཐོབ་པར་འགྱུར། དེ་ལུས་རྟེན་བཟང་པོ་ཞིག་ནམ་ཞིག་ཐོབ་པར་འགྱུར། ད་ལན་ང་དང་ཚང་མ་དེ་ཟུག་ཞིག་བྱས་ན་བྱེད་ཐུབ་ཀྱི་ཡོད་མཁན་ནི་ལུས་རྟེན་བཟང་པོ་ཞིག་ཐོབ་སྟེ་ཡིན་ནོ་ཟེར་ནོ། ད་སྟིང་ནས་ཐོབ་ཅེས་ཁག་པོ་ཡིན་ནོ་ཟེར། འོ་དེ་ཟུག་ཡིན་གྱིན་འདུག་ད་དེ་ནས་ནད་མེད་ཉི་མ་འདི་ལྟ་བུ། ཟད་བྱེད་འཚེ་བ་མེད་ཀྱང་ནི། ཚེ་ནི་སྐད་ཅིག་བསླུ་བ་སྟེ། ལུས་ནི་ཐང་ཅིག་ཉམ་བུ་བཞིན། ད་དེ་ཟུག་ལུས་ཤིག་ཐོབ་སྟེ་ཡོད་པས། དེ་འདྲའི་ལུས་དེ་ལ་ནད་མེད་པ། ཉི་མ་འདི་ལྟ་བུ། ལུས་དེ་ལ་ནད་ན་ཚ་མེད་པ་ཉི་མ་འདི་ལྟ་བུ་ཟེར། ཉི་མ་དཔེ་བཞག་དཔེ་བོར་ཏེ་འདུག་པ། འདི་ལྟ་བུ་ཟད་བྱེད་འཚེ་བ་མེད་ཀྱང་ནི། དེ་ནས་ལུས་ལ་ནད་ན་ཚ་ཡང་མེད། ཟད་བྱེད་ཟེར་དུས་དེ་ནས་ང་དང་ཟ་རྒྱུ་འཐུང་རྒྱུ་ཚང་མ་ཏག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 ་ཡོད་མཁན། དེ་ནས་ཟད་བྱེད་འཚེ་བ་མེད་ཀྱང་ཟེར། ལུས་ལ་ནད་ན་ཚའི་དུས་སུ་འཚེ་བ་མེད་ཀྱང་ནི། ཡིན་ན་ཡང་ད་ཁོ་དེ་གཅིག་པོ་ཕན་ནི་མ་ནོག་ཟེར་ནོ། ལུས་ལ་ནད་མེད་ན་ཡང་ཚེ་ནི་སྐད་ཅིག་བསླུ་བ་སྟེ། གནས་སྐབས་ནད་ན་ཚ་མེད་ན་ཡང་ཁོ་ང་དང་ཚེ་མི་ལོ་100་འདས་ཀྱི་ཡོད་ན་ད་ཉི་མ་རེ་རེ་བཞིན་དུ་ཚེ་སྤྲིན་སྤྲིན་སྤྲིན་ཆགས་ནོག་པ། ཚེ་ཟད་ནས་ཟད་ནས་སོང་པ་སང་ན་ཅི་ལུས་ལ་ནད་ན་ཚ་མེད་བདེ་མོ་སྐྱིད་པོ་ཡི་ཆོས་འདས་ན་ཡང་ནམ་ཞིག་ན་དེ་ཚེ་ཟད་དེ་ཤི་ཅི་ཡིན་པ་དེ་ཐག་ཆོད་དེ་ཡིན་ནོག་ཟེར་ནོ། ང་དང་ཚང་མ་ཤི་ཅི་ཡིན་པ་ཐག་ཆོད་དེ་ནོག་ཟེར། སུ་ནད་མེད་ང་ཐང་ཐང་ཡིན་ཟེར་མ་ནི་མ་ཤི་འདས་མཁན་གྱི་སུ་ཅིག་ཡོང་ཐུབ་མ་ནོག་པ་ཟེར་ནོ། སོང་པས་ཚེ་ནི་སྐད་ཅིག་བསླུ་བ་སྟེ། ཚེ་སྐད་ཅིག་སྐད་ཅིག་སྤྲིན་སྤྲིན་སྤྲིན་ཆགས་ནོག་ཟེར་ནོ། ལུས་ནི་ཐང་ཅིག་གཉེན་པོ་བཞིན་ཟེར། དེ་ནི་ང་དང་ལུས་པོ་ཐང་ཅིག་གཉེན་པོ་ཟེར་ན་དེ་ནི་གཉེན་པོ་ཟེར་ན་ཡར་ཁྱོང་མཁན་ནི་ཅ་ལག་ཙོགས་སེ་ཡིན་ནོག་ཟེར་ནོ་ཡ། མི་གཞན་མ་ཟེར་ནི་དེ་ནི་ང་དང་ཅ་ལག་ཅིག་ཡར་དུ་ཁྱོང་ན། དེ་བོ་ལ་རང་དབང་ཡོད་མེད་ཀ། དེ་ཅ་ལག་པོ་ནམ་ཞིག་ན་ཁོ་བདག་པོ་མི་གཞན་མ་ཡིན་ནོག་པ། ཁོ་ལོག་སྟེ་སྤྲད་བཏང་དགོས་ཤེས་ནོག་མ་ནི་སོ་སོ་མཐའ་གཅིག་ཏུ་དབང་ཆ་ཡོད་མེད་ཀ། འོ་དེ་ན་སོ་སོའི་ལུས་དེ་གཞན་ནི་ཅ་ལག་ཡར་རུ་ཁྱོང་བའི་དེ་དང་གཅིག་པ་གཅིག་རྐྱང་ཡིན་ནོག་ཟེར་ནོ། ག་ཟུག་ཡིན་ནོག་ཟེར་ན་ད་ང་དང་དེ་ནི་ལུས་ལ་གཏན་དུ་དབང་ཆ་ཞིག་ཡོད་མེད་ཀ། ནམ་ཞིག་ན་ཚེ་ཟད་ཤི་དེ་ཆ་ཟེར་ནི་ལུས་དེ་དེ་ནི་བོར་ཏེ་ཆ་ཅེས་མ་ནི་ཁུར་ཏེ་ཆ་ཅེས་རང་དབང་ཡོད་མེད་ཀ། འོ་དེ་སོང་པས་ལུས་ནི་ཐང་ཅིག་གཉེན་པོ་བཞིན་གསུངས་ཏེ་ནོ། དེ་ནས་ང་དང་དེ་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོས་འདི་གསུངས་ཏེ་ཡོད་པ་ལག་ལེན་སོ་བདུན་མ་ན། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ་ཡོད་པ། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར་གསུངས་ཏེ་ཡོད། དེ་ང་དང་ལུས་པོ་དེ་དེ་ནས་དག་ས་དེ་ནས་མགྲོན་ཁང་ཙོགས་སེ་ཡིན་ནོག་ཟེར་ནོ། མགྲོན་པོ་འདུག་སའི་ཁང་པ་ཙོགས་སེ། རྣམ་ཤེས་དེ་མགྲོན་པོ་ཙོགས་སེ་ཡིན་ནོག་ཟེར་ནོ། མགྲོན་པོ་འདུག་སའི་ཁང་པ་ན་མགྲོན་པོ་ཡོང་ང་ནོ། ཡོང་ཁར་ཇི་ཚང་མ་ཟ། དེ་ཁོ་རང་དེ་ཅི་ཆོག་གི་དེ་བྱེད་པའི་ས་ན་འབའ་ཞིག་ལོག་སྟེ་ཆ་ནོག་པ། ཚང་མ་དེ་ཁང་པ་ན་གཏན་དུ་འདུག་གི་མ་ནོག་པ། འོ་དེ་ཙོགས་སེ་ང་དང་རྒྱུད་ལ་ཡོད་མཁན་ནི་རྣམ་ཤེས། ཡང་ན་ང་དང་ཟེར་ན་འགྲིག་ག། ང་དང་རྣམ་ཤེས་པོ། དེ་ནས་ལུས་ཀྱི་ནང་ལ་མགྲོན་ཁང་ནང་ལ་འདེད་མཁན་ཙོགས་ཤིག་ཡིན་ནོ། ནམ་ཞིག་ན་ཁོ་ཤི་སྟེ་ཆ་ཟ་ནི་ལུས་མགྲོན་ཁང་ཙོགས་སེ་བོར་ཏེ། དེ་ནས་རྣམ་ཤེས་ཁོ་རང་རྒྱུན་བསྐྱངས་ནས་སྐྱེ་བ་རྟིང་མ་ཆ་ཅེས་ཤིག་མེད་ནི་ལུས་པོ་མཉམ་པོ་ཆ་ཅེས་མེད་དེ་ཡིན་ནོ་ཟེར་ན་ཡ། འོ་དེ་ཚོ་གསུངས་ནས་འདུག་བ། ད་དེ་ཚོ་ལུས་རྟེན་བཟང་པོ་ཡོད་པའི་དུས་ཚོད་དེ་ལ། དེ་ནི་ང་དང་བྱང་ཆུབ་ཀྱི་སེམས་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ལ་ཙམ་ཐུབ་ཐུབ་ཀྱིས་དེ་ནི་བསམ་བློ་བཏང་ཅེས་མ་ཁག་ཅན་ཡིན་ནོ་ཟེར་མོལ་ལེ་ནོ། ལུས་ནད་ན་ཚ་མེད་མཁན་ཅིག་ཡིན་ན་ཁོ་གཏན་དུ་འདས་ཀྱི་ལུས་ཀྱི་ནི་སུ་ལའང་མེད་ག་ཟེར་ནོ་ཡ། འོ་དེ་ཟུག་ཅེས་དེ་ནས། ད་དེ་ནས་ཅི་འདུག་ཟེར་ན། བདག་གི་སྤྱོད་པ་འདི་འདྲས་ནི། མི་ཡི་ལུས་ཀྱང་ཐོབ་མི་འགྱུར། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད། ད་མི་ཚེ་འདི་ལ་དཔེ་བོར་ན་དེ་ནི་ལུས་རྟེན་བཟང་པོ་ཞིག་ཐོབ་དེ་ཡིན་ནོ། དེ་ཐོབ་པ་ཙམ་ཕན་མ་ནོ། དེ་ནི་ང་དང་མི་ཚེ་འདིའི་ནང་ལ་ལུས་ངག་ཡིད་གསུམ་གྱི་སྤྱོད་པ་རྒྱལ་ལས་མ་བཅོས་ན། ལས་སུ་ཚང་མ་རྒྱལ་ལས་མ་བཅོས་ན། དེ་ནི་བདག་གི་སྤྱོད་པ་འདི་འདྲས་ནི། དེ་ང་དང་ལུས་ངག་ཡིད་གསུམ་གྱི་སྤྱོད་པ་ལ། སྤྱོད་ལམ་པོ་ལ་ལྟ་ན། མིའི་ལུས་ཀྱང་ཐོབ་མི་འགྱུར་ཟེར། སྐྱེ་བ་དང་རྟིང་མ་མིའི་ལུས་ཐོབ་ཅེས་མི་འདུག་ཟེར་དུ་ན། མེད་ཅེས་ཅི་ནོ་ཟེར་ན། ང་དང་ཁ་ནས་སྡིག་སྤེ་ར་བཏང་ན་སྡིག་པ་བསགས་ཅེས་སྤེ་ར་རྐྱང་། ལུས་ཀྱི་བྱ་བ་ཞིག་ལས་ཤིག་བཅོ་ན་སྡིག་པ་བསགས་ཅེས་ལུས་ཀྱི་བྱ་བ་རྐྱང་། སེམས་ནས་བསམ་བློ་བཏང་ཟ་ནས་སྡིག་པ་བསགས་ཅེས་བསམ་བློ་ཀུན་སློང་ངན་པ་རྐྱང་དེ་ཟུག་བཏང་གིན་འདུག་ཟེར་ནོ་ཟེར་ནོ། བདག་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་འདི་འདྲས་ནི། མིའི་ལུས་ཀྱང་ཐོབ་མི་འགྱུར། སྤྱོད་སྟངས་དེ་ལ་ལྟ་ན་སྐྱེ་བ་རྟིང་མ་མིའི་ལུས་ཐོབ་ཅེས་མི་འདུག་ཟེར་ཏེ་ན། མིའི་ལུས་ཀྱང་ཐོབ་མི་འགྱུར། གལ་ཏེ་སྐྱེ་བ་རྟིང་མ་མི་ལུས་ཤིག་མ་ཐོབ་ན། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད། ད་མི་ལུས་རྟེན་བཟང་པོ་ཞིག་མ་ཐོབ་ན། དེ་ནི་ངན་སོང་ཙོགས་ཤིག་ལ་སྐྱེས་ན། དེ་ནས་སྐྱེས་ནས་དེ་རྟེན་དེ་ལ་སྡིག་པ་འབའ་ཞིག་སྡིག་པ་རྐྱང་རྐྱང་བསགས་ཅེས་མ་ནི་དེ་ནས་དགེ་བ་སྒྲུབ་ཅེས་མ་ཁག་པོ་ཡིན་ནོ་ཟེར་ཏེ་ནོ་ཡ། མིའི་ལུས་ཐོབ་སྡིག་པ་འབའ་ཞིག་དགེ་བ་མེད། དཔེར་ན་དེ་ནས་ང་དང་ད་དང་ད་ས་ཤིང་ནགས་ན་ཡོད་མཁན་ནས་དེ་ནས་སྟག་དང་གཟིག་དང་སེང་གེ་དང་དོམ་དང་ད་དེ་ནས་ཁོ་རང་སྲོག་ཆགས་རྐྱང་རྐྱང་བསད་ནས་ཟ་མཁན་ནས་རིགས་གཅིག་པ་དེ་ནས་དུད་འགྲོ། ད་དེ་དུད་འགྲོ་ཚང་མ་ག་ཟུག་འདུག་ད་དང་དེ་ནས་སྐྱེས་པ་ནས་མ་ཤི་བར་དུ་གཞན་གྱི་སྲོག་རྐྱང་རྐྱང་གཅོད་དེ་སྡིག་པ་རྐྱང་རྐྱང་གཅོད་དེ་མ་ནི་ཟས་ཟ་ཅེས་ཤིག་མི་འདུག་འོ་དེ་འདྲ་ཙོགས་ཡིན་ནོ་པ། ད་མིའི་ལུས་ཀྱང་མི་ལུས་ཐོབ་པར་མ་གྱུར་སྡིག་པ་འབའ་ཞིག་དགེ་བ་མེད། འོ་དེ་ཟུག་ཡིན་ནོ་ཡ། ད་དེ་ན་ཚོ་ཚེ་དེ་ནས་ཆུ་ཡི་ནང་ཡོད་མཁན་ནི་དེ་ནས་ཉ་དང་འབུ་དང་དེ་ཚང་མས་ཆེ་ཆུང་བ་མང་པོ་ཟེར། ཆུང་བ་ཚང་མ་རུབ་སྟེ་ཆེ་གཅིག་བསད་དེ་ཟ་ཅེས་དང་མི་འདྲ་མི་འདྲ་ང་དང་མིག་ནས་མཐོང་ཅེས་འདུག་ཨ། ང་དང་མི་ལ་དཔེ་བོར་ན་དེ་ནས་དུད་འགྲོ་ར་ལུག་དང་དེ་ཚོ་སྲོག་གཅོད་ཙམ་ཞིག་བྱས་ཏེ་དེ་ནས་ཟ་ནོ། དེ་ འོ་དེ་ཚོ་སྡིག་པ་ཆེན་མོ་ཡིན་ནོ་ཟེར་ཏེ་ནོ་ཡ། སྡིག་པ་འབའ་ཞིག་དགེ་བ་མེད། འོ་དེ་ཚོ་གསུངས་འདུག། དེ་ནས་དེ་རིང་འདི་ག་བོར་ཡིན། ཚང་མ་ཐུགས་རྗེ་ཆེ། འཇུ་ལེ།